གཙོ་བོ་ཡེ་ཤུ་ཡིས་ང་ཚོ་ཇི་ལྟར་སྐྱོབ་ཀྱི་རེད་དམ། ཁྱེད་ཀྱིས་གཙོ་བོ་ཡེ་ཤུ་ཡིས་ང་ཚོ་དགྲ་བོ་ལས་ཇི་ལྟར་སྐྱོབ་ཀྱི་རེད་དམ་ཞེས་ཡ་མཚན་སྐྱེ་སྲིད། གཙོ་བོ་ཡེ་ཤུ་ནི་མི་ཡི་གཟུགས་སུ་འཛམ་གླིང་འདིར་བསྡད་ཅིང་། ཁོང་གི་ལོ་རྒྱུས་དང་གསུང་རྣམས་གསུང་རབ་ནང་དུ་འཁོད་མཁན་བྱུང་ཡོད། ཁོང་གིས་བཅོས་ཐབས་དང་རྫུ་འཕྲུལ་མང་པོ་བསྟན་ནས་གདོན་གྱི་དབང་འོག་ཏུ་ཡོད་པའི་མི་རྣམས་བསྐྱབས་ཡོད། གཙོ་བོ་ཡེ་ཤུ་ཡི་ཤུགས་རྐྱེན་དང་སྙན་གྲགས་ལ་ཕྲག་དོག་བྱེད་མཁན་ཆོས་ཀྱི་འགོ་ཁྲིད་ཁག་ཅིག་ཡོད། བྱས་ཙང་ཁོ་ཚོས་གཙོ་བོ་ཡེ་ཤུ་ཡིས་ནོར་འཁྲུལ་གང་ཡང་བྱས་མེད་རུང་འཛིན་བཟུང་བྱས་ནས་རྒྱ་གྲམ་སྟེང་དུ་བཏགས་ཡོད། ཡིན་ནའང་ཁོང་རྒྱ་གྲམ་སྟེང་ལ་འདས་གྲོངས་སུ་གྱུར་པ་དེ་ནི་དཀོན་མཆོག་གིས་ང་ཚོ་སྲུང་སྐྱོབ་བྱེད་པའི་འཆར་གཞི་ཞིག་ཡིན། ཁོང་གིས་ང་ཚོས་བསགས་པའི་སྡིག་པའི་ཉེས་ཆད་རང་འཁུར་བྱས་ཡོད། ལས་འབྲས་ནང་དུ་མི་གཞན་ཞིག་གིས་རང་ཉིད་ཀྱི་སྡིག་པ་དང་ཉེས་ཆད་འཁྱེར་ཆོག་གི་མེད། ཡིན་ན་ཡང་དཀོན་མཆོག་གིས་བརྩེ་བ་ཆེན་པོས་ང་ཚོའི་སྡིག་པ་གཙོ་བོ་ཡེ་ཤུ་ལ་འཁུར་དུ་བཅུག་ཡོད། གང་ཡིན་ཟེར་ན་ཁོང་ནི་སྡིག་པའི་ལས་ཅི་ཡང་བྱེད་མྱོང་མེད་མཁན་དེ་ཡིན། ད་ལྟ་ང་ཚོས་བསགས་པའི་སྡིག་པར་གུ་ཡངས་ཐོབ་ནས་ང་ཚོའི་ཡབ་ཆེན་དཀོན་མཆོག་དང་ཞི་བདེའི་འབྲེལ་བ་བསྐྱར་གསོ་བྱེད་ཆོག་མ་ཤི་ཀ་ཡི་བློས་གཏོང་གིས་ང་ཚོའི་སྡིག་པ་བཤགས་པ་མ་ཟད། གཙོ་བོ་ཡེ་ཤུ་སླར་གསོན་པའི་ཉིན་གསུམ་པར་སླར་གསོན་པའི་གཟའ་ཉི་མར་ཁོང་འཆི་བ་ལས་རྒྱལ་ཏེ་སླར་ཡང་གསོན་ཡོད། འདས་ལོག་བྱས་པའི་གཙོ་བོ་ཡེ་ཤུ་དང་ཐུག་འཕྲད་བྱེད་མཁན་གྱི་མི་མང་པོ་བྱུང་མྱོང་ཡོད་པ་དང་། ཁོང་ཚོས་མཐོང་ཐོས་རྣམས་ཡིག་ཐོག་ཏུ་ཕབ་ཡོད། སྐབས་དེ་ག་རང་ལ་གཙོ་བོ་ཡེ་ཤུ་ནམ་མཁའ་ལ་ཕྱིར་ལོག་ནས་རྒྱལ་པོའི་ཁྲི་ལ་བསྡད། བྱིན་གྱིས་བརླབས་པ་དང་གདམ་གསེང་ཐོབ་པའི་གང་ཟག་ཁོང་ལ་རྒྱལ་པོའི་ནང་གི་རྒྱལ་པོ་དང་དཀོན་མཆོག་ནང་གི་དཀོན་མཆོག་ཅེས་པའི་མིང་བྱང་ཐོབ་ཡོད། གཙོ་བོ་ཡེ་ཤུ་ཁོང་འཆི་བ་དང་སྡིག་པ། བདུད་བཅས་ལས་རྒྱལ་ཁ་ཐོབ་པ་དེ་ད་ཆ་འཛམ་གླིང་ཡོངས་སུ་གྲགས་ཡོད། ང་ཚོ་ཡང་གཙོ་བོ་ཡེ་ཤུའི་རྒྱལ་ཁམས་ལ་འཛུལ་ཞུགས་བྱས་ནས་རྒྱལ་ཁ་དེ་མཉམ་སྤྱོད་བྱེད་ཐུབ་པ་ནི་གཏམ་བཟང་ཞིག་རེད། གཙོ་བོ་ཡེ་ཤུ་ཡི་བྱིན་མཐུའི་འོག་ཏུ་ང་ཚོ་སླར་ཡང་རང་ཉིད་ཀྱིས་བསགས་པའི་སྡིག་པའི་བྲན་གཡོག་དང་འཆི་བའི་འཇིགས་སྣང་འོག་འཚོ་བ་རོལ་མི་དགོས། མ་ཟད་བདུད་ཀྱི་གཏི་མུག་དང་གཡོ་སྒྱུ། ལྷག་པར་དུ་ཆོས་ལུགས་དང་ལྷ་རྫུན་མར་བརྟེན་ནས་རྒྱལ་ཁབ་ལ་དབང་སྒྱུར་བྱེད་མི་ཐུབ། ང་ཚོས་བདུད་ཀྱི་རྫུན་ལས་རང་དབང་ཐོབ་ཐུབ། གང་ཡིན་ཟེར་ན་གཙོ་བོ་ཡེ་ཤུ་ཐུགས་ལ་དྲང་བདེན་གྱིས་ཁེངས་ཡོད། ནམ་ཞིག་གཙོ་བོ་ཡེ་ཤུ་འཛམ་གླིང་ལ་སླར་ཡང་ཕེབས་ནས་མི་ཀུན་ལ་དྲང་བདེན་གྱི་སྒོ་ནས་ཁྲིམས་ཐག་གཅོད་ཀྱི་རེད། མི་རེ་བཞིན་ཁོ་ཚོས་ཅི་བྱས་གཞི་བཞག་ཐོག་ཁྲིམས་ཐག་གཅོད་ཀྱི་རེད། རྒྱལ་པོ་ལ་སྣང་མེད་གཏོང་མཁན་ཚོས་གྱེན་ལོག་ཀྱང་བྱེད་ཀྱི་ཡོད་པ་དང་། ཁོང་དཀོན་མཆོག་དང་ལོགས་སུ་དབྱེ་ནས་ཉེས་ཆད་འཁུར་དགོས་ཐུག་གི་རེད། ཡིན་ན་ཡང་གཙོ་བོ་ཡེ་ཤུ་ལ་དད་པ་ཆེན་པོས་རྗེས་སུ་སོང་ཡོད་ན་རེ་བ་ཡོད། འཛམ་གླིང་འདི་སྡུག་བསྔལ་དང་འཆི་བ་མེད་པའི་ཡང་དག་པ་ཞིག་དང་ཨེ་དེན་གྱི་ལྡུམ་ར་ལྟ་བུའི་སླར་གསོ་བྱེད་ངེས་རེད། འཛམ་གླིང་འདི་ནང་མ་སྐུལ་དང་བླངས་སྒོ་ནས་མ་ཤི་ཀ་རྒྱལ་པོ་ལ་བཀུར་མཁན་གྱིས་ཁེངས་པ་དང་མ་ཤི་ཀ་དང་ལྷན་དུ་དངོས་སུ་དུས་ནམ་ཡང་ཞི་བདེའི་ངང་གནས་ཐུབ།